འོ་ལགས་སོ། ད་ང་ཚོ་བོད་དོན་གླེང་སྟེགས་ཁང་ཨ་ནི་སྐབས་11པའི་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་གྱིས་གཙོས་པའི་ཚོགས་མི་ཡོངས་དང་། ཨ་ནི་བོད་དོན་གླེང་སྟེགས་ཁང་སྐབས་11པ་ནང་ལ་ཆེད་དུ་ཕེབས་པའི་ཟུར་ཉན་རྣམ་པ་བཅས། གཞན་ཡང་རྒྱ་ཆེ་བའི་དྲ་གྲོགས་ཨ་ནི་གསན་པ་པོ་ཡོངས་ལ་ཐོག་མར་དུས་གསུམ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡས་དང་། ཨ་ནི་ད་རིང་དམིགས་བསལ་གྱི་ཨ་ནི་དགུ་པ་ལྷ་བབས་དུས་ཆེན་རྒྱལ་བ་ལྷ་ལ་བབས་པའི་དུས་ཆེན་ཡིན་དུས། ཁྱེད་རྣམ་པ་ཚང་མ་དགེ་སྦྱོར་འཕེལ་ཞུ་ཡས་ཡིན། དེ་ནས་ད་ང་རང་ཚོ་གི་ཨ་ནི་ཉིན་ཤས་བྱེད་ཡས་ཀྱི་དེ་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་སྐབས་སུ་བབས་པ་ཡིན་དུས། དེ་ལ་ཐོག་མར་ཡུལ་དམ་པར་བསྟོད་ཕྱག་འབུལ་བ་ནས། དུས་གསུམ་བརྩེ་བའི་ས་བཅུའི་བླ་མའི་ཚོགས། མི་མངོན་རོ་ཅན་མཐུ་སྟོབས་ཆེ་རྣམས་དང་། བྱམས་སྦྱོར་ཕ་མ་སོགས་ཀྱི་ཞབས་རྡུལ་བཅས། སྤྱི་བོར་ལེན་ནས་ཉིན་མཚན་དུས་དྲུག་མཆོད། ཨ་ནི་ད་དེ་ལ་ད་ཁ་སང་གི་ཨ་ནི་ད་ལྟ་རླུང་གི་ཉིན་ཞག་ཕྲུགས་གཅིག་གི་དབང་དུ་བྱས་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ། ཨ་ནི་ཁ་སང་གི་ཞུ་མཚམས་དེ་དེ་ནས་ད་རླུང་གི་གནས་བརྒྱད་དང་ཨ་ནི་ཁྲག་གི་གནས་བརྒྱད་དེ་ས་བཅད་མ་སྟོང་ཙམ་ཞིག་ཞུ་ཚར་བ་བྱས། ད་ད་རིང་འདི་འབྲས་བུ་གི་གནས་བརྒྱད་དེ་བསྡུས་དོན་ཙམ་ཞིག་ཞུས། འདིའི་རྗེས་ལ་ཡང་དེ་ནི་ང་རང་ཚོ་གི་དངོས་གཞི་གི་དེ་ནི་ཅིག་རླུང་དང་འབྲེལ་བའི་ཐོག་ནས་དེ་ནི་འཕོ་གཉིས་ཉིན་བཞི་བྱེད་སྟངས་དེ་ད་རིང་གི་ད་བརྗོད་གཞི་གཙོ་བོ་འདྲ་བོ་དེ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ནི་ཅིག་གི་ད་ཅིག་ཞུ་མཚམས་དེ་ལ་ཡང་རྣམ་པ་ཚོ་གི་དགོངས་བཞེས་ཨ་ནི་མ་ནོར་བའི་ཐོག་ནས་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ཨ་ནི་ད་ཅིག་གི་སློབ་ཚན་དེ་ཚོ་ཁྲག་ཁྲག་འགྲོ་དུས་སྐབས་ལ་དེ་ནི་ཅིག་རྣམ་གཡེང་དེ་འདྲ་མིག་གཡེང་བྱས་ནས་ཉལ་བསྡད་ཀྱི་ཡིན་ན་སྐབས་རེ་རྣ་ལ་མ་ངེས་ཆགས་འགྲོ་གི་རེད་བ། ཡག་པོ་ཅིག་ཁོང་དུ་མ་ཆུད་ན་ལག་ལེན་བསྟར་བ་ཡིན་ན་སྐུ་གཟུགས་ལ་འཕྲོད་བསྟེན་དེ་འདྲའི་ཐོག་ལ་གནོད་ཡོང་གི་ཡོད་དེ། ཡིན་གཅིག་མིན་གཅིག་ཡག་པོ་བྱས་ནས། ངེད་ཀྱིས་ཅིག་ཞུ་སྟངས་ལ་ཚིག་སྙན་ཁ་ལ་ཚིག་སྙན་ཆ་དོད་པོ་དང་། ཞེ་པོ་ཅིག་པས་ད་མཁས་པའི་གི་བཤད་སྟངས་དེ་འདྲ་ང་ལ་ཡོད་མ་རེད་དེ། ཡིན་ནའི་ངས་བཤད་པ་དེ་ཚིག་ལ་མ་རྟོན་དོན་ལ་རྟོན་གསུངས་པ་ཡིན་དུས་ཅིག་གི་རྣམ་པ་ཚོ་གི་དེ་ནི་ཅིག་ག་ལ་དགོངས་པ་ཆེ་བཞེས་ཀྱིས། ཨ་ནི་འདིའི་ནང་ལོགས་ལ་ཚོགས་པ་འདིའི་ནང་ལ་ཡིན་ན་ཡང་ཅིག་ཉན་པ་པོ་བློ་རབ་འབྲིང་ཐ་གསུམ་ཡོད་དུས་ངས་ཞེ་དྲག་གི་ལྷོད་ལྷོད་བྱས་ནས་ཨ་ནི་ཀུན་ལ་གོ་བདེ་བ་ཅིག་ཞུ་དགོས་དུས། རྣམ་པ་ཚོ་གིས་དེ་འདྲའི་ཅིག་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡས་ཡིན། སེམས་གནད་དུ་ཕབ་ནས་དེ་ནས་གསན་རོགས་གནང་ཞུ་ཡས་བྱས། ད་དེ་ལ་ཨ་ནི་ད་ཁ་སང་གི་འབྲས་བུ་གི་གནས་བརྒྱད་དེའི་མཚམས་ལ་སླེབས་ཡོང་དུས། ད་འབྲས་བུ་གི་གནས་བརྒྱད་དེ་ལ་ཅིག་ད་འཕོ་གཉིས་ཅིག་བྱེད་ཀྱི་ཡིན་ན། རྩ་བའི་གི་ད་ངོ་སྤྲོད་ཙམ་ཅིག་བྱས་ན། ད་ཁ་སང་ངེད་ཀྱིས་ཁྱེད་རྣམ་པ་ལ་ཨ་ནི་ད་གནས་20ནང་ནས་ཨ་ནི་རླུང་ལ་ཡ། ཨ་ནི་ཅིག་གི་རླུང་གི་གནས་ད་རླུང་གི་འཁོར་ལོ་དེ་འདྲ་ཅིག་ཡོད་རེད། ད་དེ་རླུང་གི་གནས་གཉིས་པ་དེ་ཡིན་པ། རླུང་གི་གནས་གཉིས་པ་དེ་རླུང་གི་འཁོར་ལོ་འདྲ་བོ་ཆགས་ཀྱི་འདུག་བ། རླུང་གི་འཁོར་ལོ་བྱས། དེ་ནས་ད་ཁྲག་གི་གནས་བརྒྱད་ནང་ནས་དེ་ནས་ཁྲག་གི་གནས་དེ་ལ་ཡང་འཁོར་ལོ་གཉིས་ཆགས་པ་རེད། འཁོར་ལོ་གཉིས། འཁོར་ལོ་གཉིས་དེ་ང་ཚོ་དཔུང་པ་གཡས་གཡོན་གྱི་ད་མཚམས་དེ་ལ་ཆགས་ཀྱི་ཡོད་རེད་བ། འདི་ངས་ཁ་སང་ཞུས་ཡོད་མ་རེད་དེ། འོ་དེ་ད་ལྟ་རྗེས་ལ་ཞུ་ཅིག་ད་འཕོ་གཉིས་ཀྱི་རིམ་པའི་དབང་དུ་བྱས་ན་ད་ལྟ་རྗེས་ལ་ཞུ་ཡས་ཡིན། དེ་ཡིན་དུས་ཙང་ནས་ད་ད་ལྟ་དེ་སྐབས་སུ་བབ་པ་དེ་འབྲས་བུ་གི་སྐོར་ལ་ཞུ་དགོས་དུས། ཨ་ནི་ད་འབྲས་བུ་གི་གནས་བརྒྱད་དེ། ད་འཕོ་གཉིས་མ་བྱས་པའི་སྔོན་ལ་ཐོག་མ་དེ་འབྲས་བུ་གི། ད་ལྟ་དེ་ད་ལྟ་ག་ས་འབྲས་བུ་གི་འཁོར་ལོ། དེ་ལ་གཉིས། དེ་འཁོར་ལོ་རིམ་པ་གཉིས་ཡོད་རེད། འཁོར་ལོ་གཉིས་བཞག་དགོས་རེད། ད་འཁོར་ལོ་གཉིས་དེ་ག་འདྲ་རེད་ལབ་ན། ང་རང་ཚོ་གི་ད་བརླ་གི་རྩ་བ་རྐང་པ་གཡས་གཡོན་གྱི་ང་ཚོ་གི་བརླ་གི་རྩ་བ་ཅིག་ཡོད་རེད་བ། ང་རང་ཚོ་མཁྱེན་གྱི་རེད་བ། འོ་དེ་ལ་ཡ་དེ་ནི་ལག་པ་གི་མཉེས་ནས་སྐོར་ར་རྒྱག་ནས། དཔེར་ན་བརླ་གི་རྩ་བ་ནས་སྐོར་ར་ཅིག་བརྒྱབ་བཞག་ན། ང་ཚོ་གི་ད་ལྟ་ཅིག་གི་ང་ཚོ་དུས་རྒྱུན་རྐང་པ་བརྐྱང་བསྐུམ་བྱེད་དུས་ཀྱི་བརླ་གི་རྩ་བ་དེ་མཁྱེན་གྱི་རེད་བ། འདི་གི་མཚམས་དེ་ལ་དེ་ནི་ཅིག་གི་རྣམ་པ་ཚོ་གི་དེ་ནི་ཅིག་གི་ག་ལ་བར་སྐབས་དང་བསྟུན་ནས་དེ་ནི་སོ་སོ་གི་ལག་པས་གི་འཕུར་ན་འདྲ། དེ་ནི་མི་གཞན་པ་གི་འཕུར་ན་འདྲ་གཅིག་པ་རེད་བ། འོ་དེ་འདི་བརླ་གི་རྩ་བ་གཉིས་དེ་ལ་སྐོར་ར་བསྐོར་ཡ་དེ་རེད། འདི་ལ་ཡག་པོ་བྱས་ནས་སྐོར་ར་བསྐོར་དགོས་པ་རེད། ད་འདི་ལ་སྐོར་ར་བསྐོར་དུས་སྐབས་ལ་དེ་ནི་རྣམ་པ་ཚོ་གི་ཁ་སང་ཞུས་པ་ནང་བཞིན་རླུང་གི་ཅིག་འཁོར་ལོ་སྐབས་སུ་ཞུས་པ་ནང་བཞིན་དེ་ནི་མཛུ་གུ་གི་སྐོར་ར་རྒྱག་དུས་དེ་ནི་བརླ་གི་རྩ་བ་གི་ད་མདུན་དང་རྒྱབ་ད་གཡས་གཡོན་ཚང་མ་ལོ་ལ་ཡ་ག་ལེ་བྱས་ནས་ཕར་སྐོར་ར་རྒྱབ། དང་པོ་དེ་དེ་ནི་ རླུང་ཤུགས་ཆུང་བ་གིས་ལག་པ་ཤུགས་ཚད་ཆུང་བ་བྱས། དེ་ནས་ཤུགས་ཚད་འབྲིང་བ། ཤུགས་ཚད་ཆེ་བ་གིས་དེ་འདྲས་བྱས་ནས་སྐོར་ར་བསྐོར་དགོས་པ་རེད། དེ་སྐོར་ར་བསྐོར་ཚར་དུས་སྐབས་ལ་དེ་ནས་སོ་སོ་གི་སེམས་པ་ལ་ཡ་སྐོར་ར་བསྐོར་བའི་སྐབས་ལ་ཡ་དེ་ནས་གཅིག་གི་སྐོར་ར་གི་ད་ཕྱོགས་ཡོད་ར་ག་པར་ཕྱོགས་ལ་ཡ་ཏོག་ཙམ་ཅིག་མ་བདེ་བ་དང་། དེ་ནས་དེ་ཁ་ཐུག་དེ་ལ་གནོད་ངེས་འགྲོ་ན་ཏོག་ཙམ་ཤུགས་ཆེ་ཙམ་ཅིག་མནན་པས་དེ་ཁོ་རང་རང་བཞིན་གྱི་འགྲོ་སྟངས་རེད། དེ་ཡིན་དུས་ཙང་ནས་དེ་ནས་ད་རྐང་པ་གི་བརླ་གི་རྩ་བ་གཡས་གཡོན་གཉིས་ལ་ཐོག་མ་དེ་སྒོར་སྒོར་བྱས་ནས་ད་ཕོར་པ་ཡག་པོ་བཏང་ཡ་དེ་རེད། སྒོར་སྒོར་རང་རེད། ད་སྒོར་སྒོར་རང་བྱས་ནས་སྐོར་ར་བརྒྱབ་ནས་འགྲོ་དགོས་པ་རེད། འོ་འདི་གཅིག་ཕོར་པ་ཡག་པོ་བཏང་། འདི་ཚར་ཚར་བའི་རྗེས་ལ་ད་ང་རང་ཚོ་གི་དྲིལ་བུ་གི་གནས་བརྒྱད་དེ་རིམ་པ་བཞིན་དུ་འགྲོ་དགོས་པ་རེད། དེ་ཡིན་དུས་ད་དེ་སྔོན་ལ་འཁོར་ལོ་གཉིས་དེ་སྔོན་དུ་འགྲོ་བ་བྱས། དེའི་རྗེས་ལ་དེ་ནི་ད་དྲིལ་བུ་གི་གནས་བརྒྱད་དེ་ན་ནི་ད་དྲིལ་བུ་གི་གནས་དང་པོ་དེ་ཁ་སང་གི་རླུང་གནས། ཁ་སང་གི་ང་ཚོ་ཕོ་ཉ་24ལབ་ཡ་ན་ནི་རིམ་པ་བྱས་ན་རིམ་པ་17འཁེལ་གྱི་ཡོད་བ། དེ་ཡིན་དུས་ང་ཚོ་ཁ་སང་གི་དཔེ་རིས་དེའི་ནང་ལ་བྲིས་ཡོད་བ། 17 17། འདི་ན་18 18 19 19 20 20ལབ་ནས་བྲིས་ཡོད་བ། འོ་དེ་ཡིན་དུས་ད་17 17 17གཉིས་དེ་གཅིག་བརྩི་དགོས། བརླ་གི་རྩ་བ་གཉིས་དེ་བརླ་གཡོན་ཡིན་ན་ཡང་རྩ་བའི་གི་ཨ་ནི་ཅིག་གནས་གཅིག་ལ་བརྩི་དགོས་དུས་17རེད། དེ་ཡིན་དུས་ཙང་ནི་17གཉིས་ལབ་ཡ་དེ་ང་རང་ཚོ་གི་རྐུབ་ཀྱི་ད་ཤ་རྡོག་རྡོག་གཉིས་དེ་རེད། འོ་དེ་འདྲས་སོང་ཙང་ད་ང་རང་ཚོ་རྐུབ་ཀྱི་ཤ་རྡོག་རྡོག་དེ་ཕོར་པ་བཏང་དགོས་པ་རེད། འོ་དེ་ལ་ཡ་ཏོག་ཙམ་ཅིག་ད་མནན་པ་དང་ཞུ་བ་དང་དེ་ནི་གཅིག་གི་སོ་སོ་གི་དེ་ལ་ཡ་ཤུགས་ཚད་རིམ་པ་གསུམ་འདྲ་བོ་འགྲོ། དང་པོ་དེ་ཤུགས་ཚད་ཆུང་བ་འབྲིང་བ་ཆེ་བ་བྱས། འོ་དེ་འདྲས་ཕོར་པ་བཏང་ཡ་དེ་རེད། དེ་ཕོར་པ་དེ་ཏོག་ཙམ་ཅིག་ཞུ་ནས་ཕོར་པ་ཡག་པོ་བཏང་ཚར་ན་ད་དེ་ནས་མར་ང་ཚོ་གི་ད་བརླ་གི་རྩ་བ་མཚམས་ནས་མར་ཨ་ནི་མར་འཐེན་དགོས་པ་རེད། འོ་ང་ཚོ་གི་ད་ཅིག་ང་ཚོ་གི་འདིར་ཕོ་ཉ་བྱེད་སྟངས་ཅིག་རེད། དེང་སང་གི་སྤྱི་ཚོགས་ནང་ལོགས་ཕོ་ཉ་བྱེད་དུས་དེ་ནི་སྣུམ་འདྲ་བོ་ཅིག་ལག་པ་ལ་མཆོད། དེ་ནི་རྐང་པ་ལག་པ་མགོ་དང་གཟུགས་པོ་ག་པར་ཡིན་ན་ཕར་གང་བྱུང་མང་བྱུང་འདམ་པ་བརྫིས་པ་ནང་བཞིན་ཅིག་སྒུལ་ཤུགས་མེད་པ་བྱས། དེ་ནི་ཅིག་འོ་དེ་འདྲས་ཀྱི་ཕོ་ཉ་བྱེད་མི་ཉན་རེད། རེད་བ། རྐང་པ་ལ་ཕོར་པ་དེ་འདྲས་བཏང་མི་ཉན་རེད། འདི་འདི་བརླ་གི་རྩ་བ་དེ་ལ་དང་པོ་བཞག་དེ་ནས་ནི་མར་སོ་སོ་ནས་མར་འཐེན་འགྲོ་རེད། རྐང་པ་གི་ད་སྨད་ཕྱོགས་ལ་མར་འཐེན་དགོས་པ་རེད། དེ་ཡིན་དུས་མར་འཐེན་དུས་ག་ལ་བརླ་གི་རྩ་བ་ཡོད་ས་ཕྱོགས་དེ་ལ་ཨ་ནི་ཤུགས་དང་ལྡན་པ་བྱས། དེ་ཡིན་དུས་ཙང་ནི་རྐང་པ་གཡས་གཡོན་གྱི་བརླ་གི་རྩ་བ་ནས་པུས་མོ་བར་དེ་ཨ་ནི་ད་ལྟ་ཨོ་འདི་རེད། ད་ཅིག་གི་ད་ལྟ་དྲིལ་བུ་གི་གནས་གཉིས་པ་ཆགས་པ་རེད། དེ་ཡིན་དུས་ད་ནི་ད་ལྟ་17 17འདི་ང་ཚོ་རྐུབ་ཀྱི་ཤ་རྡོག་རྡོག་གཉིས་འདི་བྱས། དེ་ནས་18 18འདི་ང་རང་ཚོ་འདི་ཆགས་པ་རེད། བརླ་ཤ་གཉིས་འདི་ཆགས་པ་རེད། དེ་ཡིན་དུས་བརླ་ཤ་ལ་ཕོར་པ་བཏང་སྟངས་འདི་ཨོ་ཅིག་གང་འདི་འདམ་པ་བརྫིས་པ་ནང་བཞིན་མ་ཡིན་པ་བརླ་གི་རྩ་བ་ལ་ལག་པ་གཡས་གཡོན་ནས་དང་པོ་འཇུས་ནས་དེ་ནས་མར་པུས་མོ་ཕྱོགས་ལ་མར་འཐེན་དགོས་པ་རེད། དང་པོ་འདི་ཤུགས་ཚད་ཆུང་བ་བྱས། དེ་ནས་ག་ལེ་ག་ལེ་ཤུགས་ཚད་འབྲིང་བ་བྱས། དེ་ནས་ཤུགས་ཚད་ཆེ་བ་བྱས་ནས་མར་འཐེན་བཞག་ན་འོ་དེ་ཡག་པོ་རེད། འོ་དེ་འདྲ་ཞིག་འཐེན། དེ་ནས་པུས་མོ་ཁ་ཐུག་སླེབས་ཀྱི་རེད་བ། པུས་མོ་ཁ་ཐུག་སླེབས་དུས་ག་ལ་ད་ཨང་གྲངས་བྱས་ན་ཨང་གྲངས་19པ་དེ་ཆགས་ཀྱི་རེད། དེ་ཡིན་དུས་ཙང་ནི་ཨང་གྲངས་19དེ་ལ་གཉིས་ཡོད་རེད་བ། དེ་ཡིན་དུས་པུས་མོ་གཡས་གཡོན་གཉིས་དེ་བྱས། འོ་དེ་ག་ད་པུས་མོ་སྒང་སླེབས་འགྲོ་རེད། པུས་མོ་སྒང་སླེབས་དུས་ག་ལ་གཅིག་གི་དུས་རྒྱུན་གྱི་ག་ལབ་པ་རེད། པུས་མོ་སྒང་ལ་ཏོག་ཙམ་ཅིག་ཡང་འཕུར་སྟངས་དེ་ལོགས་ཀ་ཅིག་ཡོད་རེད། གང་ཡིན་ཟེར་ན་པུས་མོ་སྒང་ལ་སྤྱིར་བཏང་གི་ཤ་རྡོག་རྡོག་འདྲ་བོ་གང་ཡང་ཡོད་མ་རེད། དེ་ཡིན་དུས་ད་རུས་ཁོག་གཉིས་ཀྱི་རུས་པ་གི་ད་གཅིག་གི་ད་བརྐྱང་བསྐུམ་བྱེད་ཀྱི་མཐུད་མཚམས་དེ་འཁེལ་དུས་ང་ཚོ་གིས་དེ་ནི་ད་ལྟ་འདི་བྱེད་དགོས་རེད། པུས་མོ་གི་མདུན་ངོས་དེ་གཉིས་དེ་ལ་ཡ་དེ་ནི་སོ་སོ་གི་ལག་པ་གཡས་གཡོན་ནས་དེ་ནི་མཛུབ་གུ་ལྔ་ཐམ་པ་ཕར་ང་ཚོ་ཡིན་ནི་མི་ལ་ཡ་གཅིག་ཡ་སྐྱོན་བརྗོད་བྱེད་དུས་གར་ཇུས་གཏོགས་བཙུམ་ལ་ནི་མཛུབ་གུ་ལྔ་དེ་ཚུར་རུག་རུག་བཟོས་ནས་མར་ཅིག་འདི་མི་ལ་སྟོན་གྱི་ཡོད་བ། ཁྱོད་ཁ་བཙུམ། ཁྱོད་ཇུས་གཏོགས་མེད་རེད་ལབ་ནས་མཛུབ་གུ་ཅིག་ང་ཚོ་བྱེད་སྟངས་དེ་ད་ག་རང་དེ་མཛུབ་གུ་ལྔ་དེ་ཨ་ནི་པུས་མོ་གཡས་གཡོན་གཉིས་སྒང་ལ་བཞག་དེ་ནས་ང་ཚོ་ཡིན་ན་དཔེ་བཤད་ན་ཅིག་གི་འདར་སིལ་ལབ་པ་ནང་བཞིན་འདི་སྒང་ལ་ཕོར་པ་ཡ་མཛུབ་གུ་ལྔ་སོ་སོ་གི་དེ་ནས་པུས་མོ་སྒང་ལ་ཡ་ཨེ་འདྲས་ཅིག་མར་བཙུགས་པའི་ཐོག་ནས་དང་པོ་ཤུགས་ཆུང་ཆུང་བྱས། དེ་ནས་ཡ་ཤུགས་འབྲིང་འབྲིང་འབྲིང་བྱས། ཤུགས་ཆེར་ཆེར་བྱས་ནས་འོ་དེ་འདྲས་བྱས་ནས་པུས་མོ་སྒང་ལ་ཡ་སྦིར་སྦིར་བྱེད་དགོས་རེད། ཁོ་པུས་མོ་སྒང་ལ་མཛུབ་གུ་སོ་སོ་གི་མཛུབ་གུ་ལྔ་སོ་སོ་གི་པུས་མོ་སྒང་ལ་ཐུག་པའི་ཐོག་ནས་ཕར་སྦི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 ར་བྱས་ན་འོ་འདི་གི་ཤུགས་ཀྱིས་དེ་ནས་པུས་མོ་གི་གཡས་གཡོན་ནས་ཨ་ནི་རྩ་ཁམས་དེ་ཚོ་བྲལ་ཏེ་གསོ་ཡོང་གི་རེད་བ། དེ་ཡིན་དུས་ཙང་ནི་འོ་དེ་འདྲས་ཅིག་གནང་དགོས་རེད། དེ་འདྲས་ཅིག་གནང་། དེ་འདྲས་ཅིག་གནང་ནས་དེ་ནས་ལག་པ་གཡས་གཡོན་གྱི་ཐིག་ཅིག་ཡོད་རེད་བ། འོ་དེ་འདི་སྒང་ལ་གཞུ་དགོས་རེད། པུས་མོ་སྒང་དེ་ལ་གཞུ། ད་པུས་མོ་གི་འོག་གི་ཕྱོགས་ཅིག་ཡོད་རེད་བ། འོ་འདི་ནས་མར་ད་དེ་ནས་མར་བྱས། དེ་ནས་ང་ཚོ་ཡིན་ན་རྐང་པ་སོ་སོ་གི་ཚིགས་ཐོག་ཡོད་རེད་བ། འདིའི་བར་དུ་ཨ་ནི་ང་ཚོ་ཡིན་ན་ཉམས་རིགས་ཀྱི་གཙོ་བོ་རེད། འོ་འདི་ལ་ང་ཚོ་གི་ད་གནས་20པ་དེ་ཆགས་པ་རེད། གནས་20པ་དེ་ཡིན་དུས་ཙང་ནི་དེ་ནི་ད་གིན་ནང་བཞིན་ད་བརླ་གི་རྩ་བ་ནས་མུ་མཐུད་ནས་འོ་བརླ་ཤ་ནང་ནས་པུས་མོ་མཚམས་སླེབས། པུས་མོ་མཚམས་དེ་ནི་ཅིག་གི་ཏོག་ཙམ་པུས་མོ་གཡས་གཡོན་གཉིས་ལ་ཡ་མཛུབ་གུ་ལྔ་སོ་སོ་གི་ ཨོ་གཅིག་གིས་ད་ཡར་བསྐུམ་ནས་དེ་ནས་དཔེར་ན་མཆུ་ཏོ་ནང་བཞིན་མཛུ་གུ། ཨོ་ལག་པ་གཡས་གཡོན་གྱི་མཛུ་གུ་སོ་སོ་གིས་དེ་ནས་པུས་མོ་སྒང་ལ་ཡར་དཀྲུག་དཀྲུག་བཏང་ནས་ཨ་ནི་ཅིག་འབིར་འབིར་བྱས་ནས་མར་ཤ་ལ་ཐུག་ནས་དཔེར་ན་ལག་པ་དེ་འབིར་བཞག་ན་པུས་མོ་སྒང་ལ་འབིར་འགྲོ་གི་རེད་བ། དེ་འདྲ་ཅིག་འབིར་ཚར་དུས། ཤུགས་ཆེན་པོ་སླེབས་ཚར་དུས་དེ་ནི་པུས་མོ་ལག་པའི་གི་མཐིལ་དེ་པུས་མོ་སོ་སོའི་སྒང་ལ་གཞུས་ཚར་བ་དང་མཉམ་དུ་དེ་ནི་ང་ཚོ་གི་ཨ་ནི་དེ་ནི་པུས་མོ་གི་འོག་གི་ཕྱོགས་དེ་ནས་མར་བྱས། དེ་ནི་བརླ་རྩ་བ་སོ་སོ་ནས་མར་ཤར་ཤར་བྱས་ནས་ཨ་ནི་ད་ལྟ་རྐང་པའི་གི་ཚིགས་ཐོག་དེ་མ་གཏོགས་དེ་ནི་མར་རྐྱང་རྐྱང་མ་གཏོགས་ལག་པ་གཉིས་ཀྱིས་དེ་ནི་ཡར་འཕུར་མི་ཉན་རེད། མར་རྐྱང་རྐྱང་མར་རྐྱང་རྐྱང་འཐེན་དགོས་རེད། འོ་དེ་ནི་མར་རྐྱང་རྐྱང་ཤུགས་བརྒྱབ། དེ་ནས་ལག་པ་དེ་ཡར་ཚུར་ཡོང་ཡང་རང་འཇགས་མར་ཤུགས་རྒྱག་འོ་དེ་འདྲའི་ཤུགས་ཆུང་བ་འབྲིང་བ་ཆེ་བ། འོ་དེ་འདྲའི་ཅིག་གནང་ན་དེ་ནི་ང་ཚོ་གི་ཉམས་རིགས་གཉིས་ཀྱི་ལ་ཨ་ནི་འཕུར་མཉེད་བྱེད་སྟངས་དེ་ཨ་ལས་ས་བཅད་མ་གཏོང་ཙམ་གྱིས་དེ་འདྲའི་འགྲོ་གི་རེད། ད་དེའི་རྗེས་ལ་ང་ཚོ་ག་རེ་ལབ་ན་དེ་ནས་ད་སྒྲོལ་ཕུར་གྱི་གནས་ཨ་ནི་ད་འོ་17 18 19 20 དེ་འགྲོ་ཚར་བ་བྱས། ད་21པ་དེ་རེད། 21པ་དེ་སླེབས་དུས་ག་ལ་ད་ག་རེ་བྱེད་དགོས་ལབ་ན། 21དེ་ག་འདྲས་ལབ་ན། 21ལ་ཨང་ཀི་བཞི་བྲིས་འདུག་བ། 21ལ་བཞི་བྲིས་པ་ཡིན་དུས་21དེ་སླེབས་དུས་དེ་ནི་ང་རང་ཚོ་གི་རྐང་པ་ལ་མཛུབ་མོ་10ཡོད་རེད། ལག་པ་ལ་མཛུབ་མོ་10ཡོད་རེད། དེ་ནང་ནས་ད་རྐང་པ་ལ་མཐེ་བོང་གཉིས་འདུག་བ། ལག་པ་ལ་མཐེ་བོང་གཉིས་ཡོད་དུས་ཐོག་མ་དེ་རྐང་པའི་གི་མཐེ་བོང་གཉིས་དེ་སྤུར་དགོས་རེད། ང་ཚོ་རྐང་པའི་གི་མཐེ་བོང་གཉིས་དེ་ལ་ཡར་མར་འཐེན་དགོས་རེད། ལག་པ་གི་མར་ད་དེ་ཚིགས་ཐོག་ནས་མར་ཡོང་ནི། ཚིགས་ཐོག་ནས་མར་ལག་པའི་གི་ཤུགས་ཚད་དེ་མར་ཡོང་དུས་ཐོག་མ་དེ་དེ་ནས་མཐེ་བོང་རྐང་པ་གཡས་གཡོན་གྱི་མཐེ་བོང་སྒང་ལ་ཕར་ལག་པ་གཡས་གཡོན་ནས་ཚུར་འཇུས་ནས་དེ་ནས་རྩེ་མ་གཏོགས་མར་འཐེན་དགོས་རེད། མར་ཤར་རྒྱག་མར། དང་པོ་དེ་ཤུགས་ཆུང་བ་འདྲ་བོ་འཐེན། དེའི་རྗེས་ལ་ཡང་ཤུགས་འབྲིང་བ་འཐེན། དེའི་རྗེས་ལ་ཡང་ཤུགས་ཆེ་བ་འདྲ་བོ་ཅིག་མཐེ་བོང་དེ་ཡག་པོ་ཅིག་མཉེད། དེ་མཉེད་ཚར་བའི་རྗེས་ལ། དེ་ནས་དེའི་རྗེས་ལ་ཡང་ད་ལམ་སང་ག་རེ་བྱེད་དགོས་ལབ་ན། ད་ལྟ་ཕྲག་གི་གནས་ཀྱི་ཁ་སང་ཞུས་ཡིན་པ། དེ་ཡིན་དུས་ཕྲག་གི་ད་ལྟ་དཔུང་པ་གཡས་གཡོན་གྱི་ད་ལྟ་འོག་ལ་མཆན་འོག་བྱས་སྒང་གི་རུས་པ་དེའི་མཐུད་མཚམས་སྦྱོར་བ། འདིའི་མཚམས་དེ་ལ་ཡང་ཕྲག་གི་འཁོར་ལོ་གཉིས་ཡོད་རེད། འོ་འདི་ག་ལ་ཡང་དེ་བསྐྱར་དུ་ང་ཚོའི་ལག་པ་གཉིས་དེ། ཨོ་གཅིག་གིས་ད་འདི་ག་ལ་ཡར་འགྲོ་ནས་དེ་ནི་ཨོ་དེ་སྐོར་ར་དེ་ད་ལྟ་ཨོ་ད་ན་དེ་དཔུང་པ་དང་ལག་པ་གི་ལག་པ་སོ་སོ་གི་དཔུང་པ་གི་ད་ལྟ་དཔུང་ཚིགས་ཀྱི་ཨོ་འདི་ལ་ཡང་སྐོར་ར་བསྐོར་དགོས་རེད། འདི་ལ་ཡང་སྐོར་ར་ཡག་པོ་ཅིག་བསྐོར། སྐོར་ར་དང་པོ་ཤུགས་ཆུང་བ་ཤུགས་འབྲིང་བ་ཤུགས་ཆེ་བ་ཅིག་བསྐོར། འདི་བསྐོར་ཚར་བའི་རྗེས་ལ་དེ་ནི་ཨོ་དེ་ནི་མར་ཤར་རྒྱག་དཔུང་པ་ནི་དཔུང་པ་སོ་སོ་དཔུང་པ་གཡས་གཡོན་སོ་སོ་ནས་མར་ཤར་རྒྱག་ལག་པ་སོ་སོ་གི་ཨོ་ཤར་རྒྱག་མར་ཅིག་གི་མཛུ་གུ་གང་མཛུ་གུ་བར་དུ་ཕར་ཆ་ཚང་མར་སླེབས་པ་བྱེད་དགོས་རེད། མཛུ་གུ་མ་གཏོགས་ཆ་ཚང་མར་མཛུ་གུ་གི་ད་ང་ཚོ་དཔེར་ན་ལག་པའི་གི་ད་ཚིགས་རེད་བ། ལག་ཚིགས་དེ་བྱས་འདི་མ་གཏོགས་མར་ཆ་ཚང་ཅིག་མར་ལག་པ་གཡས་གཡོན་ནས་མར་འཐེན། འཐེན་ཚར་བའི་རྗེས་ལ་དེ་ནི་ལམ་སང་ལག་པ་གཡས་གཡོན་གྱི་མཐེ་བོང་གཉིས་འདི་སྒང་ལ་ཡང་ཤུགས་བརྒྱབ་ནས་ལག་པ་གཡས་གཡོན་གྱི་མཐེ་བོང་སོ་སོ་ནས་ཕར་འཇུས་ནས་མར་བཙིར་ནས་དེ་མར་འཐེན་དགོས་རེད། ལག་པ་གཡས་གཡོན་གྱི་མཐེ་བོང་གཉིས་དེ་ཐོག་མར་དེ་འཕུར་མཉེད་བྱེད་དགོས་རེད། འོ་དེ་བྱས་འདི་ཕར་ཡག་པོ་བྱས་དེ་ལ་ཤུགས་ཆུང་བ་འབྲིང་བ་ཆེ་བ་བྱས། ད་ལྟ་དཔུང་ཚིགས་ནས་དཔུང་པ་སོ་སོ་གི་ཚིགས་ནས་ལག་པའི་གི་ཚིགས་མ་གཏོགས་དེ་སྔོན་ལ་འགྲོ་དགོས་རེད། སྔོན་འགྲོ་གི་ཚུལ་འདྲ་བོ་དེ་མ་བྱུང་། དེའི་རྗེས་ལ་དེ་ནི་ལག་པའི་གི་ཚིགས་སོ་སོ་དེ་ག་ས་དེ་མཐེ་བོང་སོ་སོ་གི་ཚིགས་དེ་དེ་ནས་འདི་ག་ལ་ཨོ་གཅིག་གིས་ད་འཕུར་མཉེད་བྱེད་དགོས་དུས་དང་པོ་ཤུགས་ཚད་ཆུང་བ་འབྲིང་བ་ཤུགས་ཆེ་བ་ཅིག་མར་དེ་ཚར་བ་ཡིན་ན་དེའི་རྗེས་ལ་དེ་མ་ཐག་ཏུ་དེ་ནི་ཕྲག་གི་ད་ལྟ་དེ་ཨོ་དེའི་རྗེས་ལ་ད་ང་ཚོ་འདི་རེད། ད་ལྟ་སྒྲོལ་ཕུར་གྱི་གནས་ཨ་ནི་ད་ལྟ་21དེ་ལ་བཞི་འགྲོ་ཡིན་དུས་ད་ནི་22དེ་ལ་16ལ་རེད། དེ་ཡིན་དུས་ང་ཚོ་གི་ཨོ་སྒྲོལ་ཕུར་གྱི་གནས་22དེ་ང་ཚོ་གི་ངོས་ཟིན་དགོས་རེད། 22དེ་ག་རེ་ལབ་ན་ད་ད་ལྟ་རྐང་པ་ལ་ཡ། ཨོ་མཐེ་བོང་གཉིས་བྱས་ལག་པ་གཉིས་ལ་མཐེ་བོང་གཉིས་དེ་ཕར་མ་བཙིར་ན་ཨ་ནི་རྐང་པ་ལ་ཡ་དེ་ནས་མཛུབ་མོ་ཨོ་ད་བརྒྱད་ཆགས་པ་རེད། ལག་པ་གཉིས་ལ་མཛུབ་མོ་བརྒྱད་བསྡོམས་པའི་མཛུབ་མོ་16ཡོད་རེད། ཨོ་འདི་ཆགས་པ་རེད། ཨོ་འདི་ལ་དེ་ནི་ང་ཚོ་གི་སྒྲོལ་ཕུར་གྱི་གནས་ལ་ནི་སྒྲོལ་ཕུར་གྱི་གནས་22པ་དེ་ཨོ་དེ་འདྲའི་ཅིག་ལ་ངོས་འཛིན་བྱས། ད་འདི་ལ་འཕུར་མཉེད་བཏང་དགོས་པ་རེད། འཕུར་མཉེད་བཏང་དུས་ད་ད་ལྟ་གི་མཚམས་དེ་ད་ལྟ་ལག་པ་གི་མཐེ་བོང་སོ་སོ་སྒང་ལ་འཁེལ་བ་ཡིན་དུས་འདིའི་རྗེས་ལ་དེ་མ་ཐག་ཏུ་ང་ཚོ་མཛུ་གུ་འདི་མཛུ་གུ་ལྷག་མ་བརྒྱད་དེ་ལ་འཕུར་མཉེད་བྱེད་དགོས་རེད། འཕུར་མཉེད་བྱེད་དུས་ཐོག་མ་དེ་ལག་པ་གཡས་གཡོན་ནས་ལག་པ་ད་གཡས་དང་གཡོན་ག་འདྲ་བྱེད་ཀྱི་ཡོད་ན་སོ་སོ་རང་ཉིད་ཨ་ལས་ལྟ། དེ་ཡིན་དུས་རྩ་ནས་དེ་ནས་མཐེ་བོང་དེ་འཕུར་མཉེད་བྱེད་ཚར་བ་མར་འཐེན་ཚར་དུས་དེ་ནས་ཨོ་མཛུ་གུ་དེ་ནས་ཅིག་རྐང་པ་གཡོན་ཁ་ས་ལག་པ་གཡོན་གྱི་དེ་ནས་མཛུ་གུ་དེ་ཤུགས་ཆུང་བ་བྱས། དེ་ནས་འདི་ནང་བཞིན་དེ་ནས་གུང་མོ་ལ་ཤུགས་ཆུང་བ། སྲིན་ལག་ལ་ཤུགས་ཆུང་བ། དེ་ནས་ ཨོ་དེ་ནས་མཛུབ་ཆུང་ལ་མཛུབ་མོ་ཆུང་བ་དེ་ལ་ཡ་ཤུགས་ཆུང་བ་བྱས། དེ་ལག་པ་གཡོན་གཉིས་ཐད་སོ། དེ་ནི་ལམ་སང་དེ་མ་ཐག་ཏུ་མཛུབ་གུ་སོ་སོ་ལ་ཡ་ཤུགས་འབྲིང་བ་འདྲ་བོ་ཐེབས། འདིའི་རྗེས་ལ་ཤུགས་ཆེན་པོ་འདྲ་བོ་ཐེབས། དེ་ནི་ཅིག་ལག་པ་གཉིས་དེ་ཕར་ཏོག་ཙམ་ཕར་ཕུར་བུ་ཞིག་བཏང་། ཕུར་བུ་ཆ་སྙོམས་ཅིག་བཏང་། ཨ་ལས་འདི་གི་འགྲིག་འགྲོ་གི་རེད། དེའི་རྗེས་ལ་ད་ང་ཚོ་རྐང་པའི་གི་མཛུབ་གུ་ད་ལྷག་མ་བརྒྱད་ཡོད་ར། འོ་འདི་ལ་ཡ་ཕུར་སྟངས་འདི་རྐང་པའི་གི་མཛུབ་མོ་བྱས། དེ་ནི་གུང་མོ་བྱས། སྲིན་ལག་བྱས། དེ་ནི་ཅིག་གི་ད་མཛུབ་ཆུང་བྱས། དེ་ཚོ་སྤྲད་ལ་ཐོག་མ་དེ་ཤུགས་ཆུང་བ་དེ་མར་འཐེན་དགོས་རེད། གཙོ་བོ་དེ་ཕུར་ཕུར་ལབ་ན་མར་འཐེན་རེད། ཚིགས་ཡོད་དུས་ཙ་ནི་ཧ་ཅང་གི་ཤུགས་ཆེན་པོ་བྱེད་མི་ཉན་རེད། ཤུགས་ཆུང་བ་བྱས། དེ་ནི་ཤུགས་འབྲིང་བ་བྱས། ཨ་ནི་ཤུགས་ཆེ་བ་དེ་འདྲའི་གནང་ན་དེ་གའི་འགྲིག་འགྲོ་གི་འདུག་འོ་དེ་རེད། ད་འདི་ང་ཚོ་གི་འབྲས་བུ་གི་གནས་22་པ་དེ་རེད། གནས་22་དེ་ལ་སླེབས་དུས་ཨོ་རྐང་ལག་སོ་སོ་ལ་ཡ། ཨོ་ཅིག་གི་སྤྱིར་བཏང་ལག་པ་འདི་ཁྲག་གི་ནང་ལ་ཡོད་རེད་དེ། ཁྲག་གི་གནས་ཀྱི་ཕྱོགས་ལ་ཡར་ཡོད་རེད་དེ། ཡིན་ན་ཡང་འཕོ་སྙིང་བྱེད་པའི་རིམ་པའི་སྐབས་སུ་ཨོ་ཁོ་གཉིས་སྤེལ་མ་བྱས་ནས་བྱེད་དགོས་པ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། འོ་འདི་རེད་ད། གནས་22། ད་ལྟ་འབྲས་བུ་གི་གནས་22་དང་22་རེད་བ། སྤྱིར་བཏང་བྱས་ན་ད་རླུང་གི་གནས་བརྒྱད། ཁྲག་གི་གནས་བརྒྱད། འབྲས་བུ་གི་གནས་བརྒྱད་ནང་ནས་ཨ་ནི་གནས་20འི་དབང་དུ་བྱས་ན་ད་ཨང་ཀི་22་པ་དེ་ད་འགྲིག་སོང་ཨ། 22་དེ་ལ་16་དེ་བྱས་ད། གཉིས་ལྷག་ཡོད་རེད། 23་དང་24་རེད། དེ་ཡིན་དུས་23་དང་24་གཉིས་དེ་ལ་23་དེ་ང་ཚོའི་གི་བཤང་ལམ་གཉིས་དེ་རེད། བཙོག་པ་བཏང་ཡག་གི་བཤང་ལམ་གཉིས་དེ་བྱས། ང་ཚོ་ད་བུ་དང་བུ་མོ་མ་ནིང་སོ་སོ་གི་ད་བཤང་ལམ་དེ་བྱས། དེ་ནི་24་པ་དེ་ང་ཚོ་མཚན་མ་དེ་རེད། ཕོ་མཚན་མོ་མཚན། ཨོ་དེ་ཚོའི་གྲས་ལ་ད་ཅིག་ལུས་གནས་24འི་ནང་ནས་ཐ་མ་དེ། ཨོ་འདི་གཉིས་ལ་བཞག་དགོས་རེད། 23་དང་24་བྱས། ད་འདི་ལ་ཡ་ཅིག་གི་ད་འཕོ་སྙིང་བྱེད་ཡས་དེ་ང་ཚོ་གི་གཟུགས་པོ་གི་གནས་ད་20 ད་བསྡོམས་པའི་རླུང་གི་གནས་བརྒྱད་བྱས། ཁྲག་གནས་བརྒྱད་བྱས། དེ་ནི་འབྲས་བུ་གི་གནས་བརྒྱད་ནང་ནས་ཨ་ནི་ད་དྲུག་དེ་བརྩིས་པ་དེ་དེ་ནི་22་ཆགས་འགྲོ་ར། ཚང་མ་བསྡོམས་པའི་22། 22་ཀྱི་རྩ་བ་དེ་ཤུགས་རྩེ་དེ། ཨོ་ད་རྩ་ཡོངས་སུ་རྫོགས་པ་90་ཐལ་དེ་བཤང་ལམ་དང་ཨ་ནི་མཚན་མ་གཉིས་ལ་ཡོད་རེད། དེ་ཡིན་དུས་ཙང་ནི་ང་ཚོ་རྣམ་པ་ཚོ་གི་བཤང་ལམ་ལ་ཆུ་ནི་འཐུང་ཆུ་བྱེད་ཡ་ཡོད་མ་རེད། དེ་ཡིན་དུས་དཔེར་ན་ང་ཚོ་གི་ད་ང་ཚོའི་ཁ་ལག་མང་པོ་ཅིག་གི་ད་བཤང་ལམ་ལ་ཞེ་ས་མ་བྱས་ན་རྐུབ་ལབ་ཀྱི་རེད་བ། བཙོག་པ་བཏང་ལབ་ཀྱི་རེད་བ། བཙོག་པ་བཏང་དུས་ག་ལ་བཙོག་པ་བཏང་ཐུབ་སོང་མ་གཏོགས་ཁོ་ལ་ཡ་གཟུགས་པོ་ལ་ཡ་གཟུགས་པོ་དེ་མི་གི་གཟུགས་པོ་དེ་ཚེ་སྲིང་བ་དང་རིང་བ་གནས་ལ་ཡ་དངོས་གནས་ཀྱི་དཔེ། ང་ཚོ་ཡིན་ན་ད་ང་ཚོ་ཡིན་ན་དཔེར་ན་ག་རེ་འགུལ་སྐྱོད་རྒྱག་ཡས་ཀྱི་ཨ་ནི་རྩ་གནད་གལ་ཆེན་པོ་ཞེ་པོ་ཅིག་གི་དེ་ཉིད་ཡིན་པ་དེ་དུས་རྒྱུན་ང་ཚོ་ངོས་འཛིན་ཐུབ་ཀྱི་ཡོད་མ་རེད། ང་ཚོ་ཆགས་སང་ཆགས་ཞེན་བཏང་པའི་སྐབས་ལ་ཤུགས་ཆེན་པོ་བྱས་ནས་བཏང་ཡས་འདྲ་པོ། འོ་དེ་འདྲ་ཞིག་སྐབས་རེ་ཡང་ཏོག་ཙམ་བཏང་ལམ་སང་བཞག་བཞག་ནས་ཁོག་པ་ནང་ལ་བཞག་བཞག་ནས་ཡང་འགྲོ་བཞག་ཡས་འདྲ་པོ། འོ་དེ་ཚོ་ཁྱོན་ནས་གནང་མི་ཉན་རེད། དེ་ཡིན་དུས་རྩ་གནད་ད་ཅི་དེ་ཛ་དྲག་བྱུང་ན་གནས་ཚུལ་ལོགས་ཀ་རེད་བ། འདི་མེད་ན་ང་ཚོ་ཆགས་ཞེན་བཏང་པའི་སྐབས་ལ་ཡིན་ན་ཆགས་ཞེན་ཡག་པོ་བྱས་ནས་བཏང་དགོས་ཀྱི་རེད། འོ་དེ་ཡང་ཁ་སང་ངས་ཞུས་ཡིན་པ། དེ་ཡིན་དུས་རྩ་གནད་དེ་ནི་དང་པོ་དེ་ལ་ཡ་དུས་རྒྱུན་གྱི་ད་གཅིག་གི་ཆགས་ཞེན་གྲོལ་བའི་སྐབས་ལ་ཡིན་ན་ད་བཙོག་པ་གྲོལ་བའི་སྐབས་ལ་ཡིན་ན་དེ་ནི་ང་རང་ཚོ་གི་གསང་ཆེན་ནང་ལ་ཕར་བགྲོད་ནས་ལྷོད་ལྷོད་བྱས་ནས་བཏང་པ་མ་གཏོགས་ཧ་ཅང་གི་ཤུགས་ཆེན་པོ་བཙིར་མི་ཉན་རེད། དཔེར་ན་ཅིག་ཆགས་ཞེན་བཏང་ཡས་ཀྱི་དུས་ཚོད་མ་སླེབས་ན་ད་ང་ད་ལྟ་མ་བཏང་ན་ང་གཅིག་ལ་འགྲོ་དགོས། སློབ་གྲྭ་འགྲོ་དགོས། ཚོགས་འདུ་འགྲོ་དགོས། ཚོགས་ལ་འགྲོ་དགོས་ལབ་ནས་དེ་འདྲའི་གི་ད་ཚོགས་འདུའི་སྐབས་སུ་ཅིག་བཙོག་པ་འཕངས་ན་འགྲིག་གི་མ་རེད་བསམ་ནས་ཧ་ཅང་གི་ཤུགས་ཆེན་པོ་བཙིར་མི་ཉན་རེད། དེ་འདྲའི་བྱས་ན་ང་ཚོའི་ཐུར་སེལ་གྱི་རླུང་དེ་ལ་ད་རླུང་ལོག་འགྲོ་གི་རེད། དེ་བྱས་ན་ང་ཚོ་ཧ་ཅང་གི་གཟུགས་པོ་ལ་ནད་གཞི་མང་པོ་ཡོང་ཡས་ཅིག་དེ་ནས་ཆགས་ཀྱི་རེད། དེ་ཡིན་དུས་ཙང་ནས་རྣམ་པ་ཚོས་ཀྱིས་དེ་ནི་ཕར་ལྟ་ན་ཅིག་ཆགས་ཞེན་བཏང་པ་འདྲ་བོ་ཅིག་ཡོད་རེད་དེ། དེ་ལ་བཏང་ལུགས་བཏང་སྟངས་དེ་ཚོ་བྲིས་ཏེ་ཐུགས་ལ་འཇགས་པའི་ཐོག་ནས་དེ་ནི་ཨ་ལས་དགོངས་པ་བཞེས་ན་འགྲིག་གི་རེད་བ། ད་འདི་ཁོ་རང་ད་ལྟ་གནས་23་པ་ཁོ་རང་ལ་འཕོ་སྙིང་བྱེད་སྟངས་ཅིག་ཡོད་རེད། འདི་ངེད་ཀྱི་ཁ་སང་འཕོ་སྙིང་ཕྱི་ནང་གསང་གསུམ་ནང་ནས་གསང་བའི་སྐབས་སུ་མ་གཏོགས་འདི་དུས་རྒྱུན་དུས་སུ་འགྲེལ་བཤད་རྒྱག་གི་མ་རེད། ཡིན་ནའི་བསྡུས་བསྡུས་བྱས་ན་ང་རང་ཚོ་གི་ད་གནས་24་ནང་ནས་23་དེ་སླེབས་དུས་ད་སྤྱིར་བཏང་ཁ་ཐུག་ཡ་སོ་སོའི་བཙོག་པ་མ་འཕྲོད་ན་བཏང་དགོས་མ་རེད་བ། སྤྱིར་བཏང་གི་ད་ཆགས་ཞེན་གྲོལ་བའི་སྐབས་ལ་ཡིན་ན་སོ་སོ་གི་འདིའི་ཁ་ཐུག་དེ་སོ་སོ་གི་ད་ཞོགས་ཀས་ཉིན་གུང་ག་དུས་ཆགས་ཞེན་གྲོལ་དགོས་ཡོད་ན་སྐབས་དེ་ལ་བསྟུན་ནས་དེ་ནས་མ་ཧ་ཅང་གི་ཤུགས་ཆེན་པོ་མ་བཙིར་བ་བྱས། དེ་ནས་ཆགས་ཞེན་མ་འཕྲོད་ན་ཡང་ང་ཚོའི་གསང་སྤྱོད་ནང་རྒྱུན་རིང་པོ་ཁྱོན་ནས་བཞུགས་མི་ཉན་རེད། གསང་སྤྱོད་ནང་ལ་ཕར་རྒྱུན་རིང་པོ་བཞུགས་ན་ང་ཚོའི་གི་ཅིག་གི་ད་བཤང་ལམ་གྱི་འདི་འོག་སྒོ་འདི་ཁ་གདངས་དགོས་རེད། ཁ་གདངས་པ་ཁོ་ཁ་གདངས་ཡོང་དུས་འདིའི་ནང་ནས་ང་ཚོའི་རླུང་གི་དྲོད་རླུང་ལ་ནི་གཟུགས་པོ་ནང་ལ་དྲོད་དང་ལྡན་པའི་ད་ང་ཚོའི་མེ་གི་རླུང་ད་དེ་འདྲའི་མང་པོ་ཅིག་གཟུགས་པོ་ནང་ལ་ཡ་བཅུད་ལྡན་གྱི་མང་པོ་ཅིག་རང་བཞིན་གྱིས་མར་ཤོར་འགྲོ་བ་རེད། དཔེར་ན་ང་ཚོ་གི་ ཅིག་སྣོད་ཆས་ཆེན་པོ་ཅིག་གི་འོག་ལ་ཨི་ཁུང་ཆུང་ཆུང་ཅིག་བཏོད་བཞག་ན་འདི་ནང་བླུགས་བཞག་རྒྱུ་གི་ཆུ་དང་ག་རེ་ཡིན་ན་འདི་ག་ལེ་ག་ལེ་འོག་ལ་མར་འཛག་འགྲོ་གི་རེད་བ། འདི་འདྲ་བོ་གསང་སྤྱོད་ཁང་ལ་རྒྱུན་རིང་པོ་བཞུགས་ན་རང་བཞིན་གྱིས་ང་རང་ཚོ་གཟུགས་པོ་གི་སྟོབས་ཤུགས་ཞན་དུ་འགྲོ་གི་རེད། དེ་འདྲ་སོང་ཙང་དོན་མེད་དགོས་མེད་ཆབ་ཆེན་མ་འཕྲོད་པ་གསང་སྤྱོད་ཁང་ལ་ཕར་རྐུབ་བཙུགས་ནས་བསྡད། དེ་ནས་ལག་པ་ལ་ཁ་པར་འདྲ་བོ་དང་དེ་འདྲའི་འཇུས། ཡང་ན་ཚགས་པར་འདྲ་བོ་དེབ་འདྲ་བོ་འཇུས་ནས་ཀློག་ནས་རྒྱུན་རིང་པོ་བཞུགས་ཀྱི་ཡིན་ན། སྐུ་གཟུགས་ལ་དཔེ་གནོད་ཀྱི་རེད། དེ་འདྲའི་སོང་ཙང་ཁྱོན་ནས་གནང་མི་ཉན་རེད། ཆབ་ཆེན་འཕྲོད་པའི་སྐབས་ལ་ཡིན་ན་ཏོག་ཙམ་ཅིག་ཁ་པར་ལག་པ་འཇུས་པ་དང་དེ་གི་གནད་འགག་གང་ཡང་མི་འདུག་འདི་མ་གཏོགས་ང་ཚོ་གནས་23འདི་ལ་དཔེ་གལ་ཆེན་པོ་རེད་རོ། ད་འདི་དང་མཉམ་དུ་ལ་ད་ང་ཚོའི་ཆབ་གསང་འདི་ད་ལས་སླ་པོ་འདུག་རང་བཞིན་གྱིས་མར་གཅིག་མ་མར་འཕྲོད་བདེ་པོ་རེད་བ། འོ་དེ་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་ཆབ་ཆེན་དང་ཆབ་གསང་གཉིས་དེ་བཏང་པའི་སྐབས་ལ་ཤུགས་ཆེན་པོ་ཕྱིན་ནས་མེད་པ་བྱས། ཆབ་ཆེན་ཡོང་པ་གང་བྱས་ལ་ཏོག་ཙམ་ཡོང་ཁག་པོ་འདྲ་བོ་ནང་ལོགས་ལ་སྐམ་བསྡད་མཁན་འདྲ་བོ་དེ་འདྲའི་བྱུང་ན་ང་ཚོ་རྐུབ་དེ་འབྱེད་བཙུམ་བྱེད་དགོས་རེད། རྐུབ་བཙུམ་བཙུམ་བཙུམ་བྱས་ན་ཁོ་ཆབ་ཆེན་རང་བཞིན་གྱིས་བར་སླེབས་འགྲོ་གི་རེད། དེ་ནས་ད་དུང་ལས་ཁག་པོ་འདུག་ན་ཡར་ཤུགས་ཆེན་པོ་ཅིག་རྔུབ་ར། དཔེར་ན་ལག་པ་གཉིས་ནས་རྡོ་ཆེན་པོ་ཅིག་ཡར་བཀྱག་དེ་ནས་ལག་པ་གཉིས་རྡོ་དེ་མར་གློད་བཞག་ན་བདག་ལ་ནི་ས་ལ་ཟག་འགྲོ་བ་ནང་བཞིན་ཡར་ཤུགས་ཆེན་པོ་ཅིག་བསྐུམ། མར་ལ་ཤུགས་རྒྱག་ནས་མར་མ་འགུལ་བ་བྱས་ད་ག་རང་བཞག་བཞག་ན་ཆབ་ཆེན་མར་འཕྲོད་ཀྱི་རེད། དེ་མ་གཏོགས་ང་ཚོ་ཡིན་གཅིག་མིན་གཅིག་དཔེར་ན་ག་ལབ་དགོས་རེད། དཔེར་ན་ང་ཚོ་འོག་སྒོ་དེ་བཙུམ་ཡིན་དུས་རང་གཅིག་གིས་མར་ལ་ཤུགས་ཆེན་པོ་ཁྱོན་ནས་གློད་མི་ཉན་རེད། ཁྱོན་ནས་གློད་ཆོག་གི་མ་རེད། འདི་གློད་ན་འགྲིག་གི་མ་རེད། འདི་ཡིན་ན་དེ་ལ་དེ་ནི་གཅིག་གིས་ད་ང་ཚོ་ཡིན་ན་གཅིག་གིས་ད་དེ་འདྲ་བྱས་ན་ང་ཚོ་གི་འཕྲོད་བསྟེན་གྱི་ཁ་ལ་ད་གོ་རིམ་འཁྲུག་འགྲོ་གི་རེད་བ། དེ་འདྲ་སོང་ཙང་ང་ཚོ་ཨ་ནི་འོག་སྒོ་དེ་བཙུམ་པ་མ་གཏོགས་འོག་མར་གློད་དུས་ག་ལ་ལྷོད་ལྷོད་བཞག་བཞག་འགྲིག་རེད། དཔེར་ན་ལག་པ་གཉིས་ཀྱིས་ཤུགས་བརྒྱབ་ནས་རྡོ་ཆེན་པོ་ཅིག་ཡར་བཀྱག་ན་དཀའ་ལས་འདུག་བ། ལག་པ་གཉིས་ཀྱིས་ཤུགས་དང་ལྡན་པའི་ཐོག་ནས་ཡར་བཀྱག་མར་གློད་དུས་ག་ལ་ཁོ་རང་ལག་པ་གཉིས་ཕར་ཕྱི་རྟེན་ལག་པ་གཉིས་སོ་སོ་ཕར་གློད་པ་ཙམ་གྱིས་རྡོ་དེ་རང་བཞིན་གྱིས་ས་ལ་ཟག་འགྲོ་གི་རེད་མ་གཏོགས་ས་ལ་ག་ལེ་ག་ལེ་ཕབ་དགོས་ཡ་ཡོད་མ་རེད་བ། འོ་འདི་འདྲ་བོ་རེད། འདི་ཡིན་དུས་ཙང་ནས་ང་རང་ཚོ་གི་གཅིག་གི་ད་གཅིག་གནས་23པ་འདི་ཨ་ལས་ད་ལྟ་ད་ཕོ་ཉའི་གི་ཚུལ་འདྲ་བོ་བྱས། ཆབ་ཆེན་བཏང་སྟངས་དེ་ལ་དེ་འདྲ་བྱེད་རོགས་གནང་ཟེར་ནས་ཞུ་ཡ་འདྲ་བོ་བྱས། འོ་དེ་འདྲ་ཅིག་ཡིན། དེ་ཡིན་དུས་ད་གནས་20པ་འདི་ད་དེ་ཆབ་ཆེན་བཏང་ཡ་འདི་རེད་བ། འདི་ཁར་ཆབ་གསང་། འོ་དེ་ད་ཨ་ལས་དེ་ཙམ་འགྲིག་རེད། ད་འདི་དང་མཉམ་དུ་ལ་དེ་ཕུར་བུ་ཡག་པོ་བཏང་དགོས་ཀྱི་རེད། དུས་རྒྱུན་ང་ཚོ་མང་པོ་ཅིག་གིས་ཕོ་མཚན་མོ་མཚན་ག་རེ་ཡིན་ན་ཆབ་ཆེན་དང་ཆབ་གསང་བཏང་ཚར་དུས་བཀྲུ་གི་མི་འདུག་བ། འོ་དེ་འདྲ་སྔོན་མ་བོད་ལུང་པ་ཡིན་ན་གནམ་གཤིས་གྲང་མོ་རེད། དེ་ནི་གཅིག་གིས་ད་དེ་འདྲ་ཅིག་བཀྲུ་དགོས་མ་རེད། དངོས་གནས་བྱས་ན་དེང་སང་འཕྲོད་བསྟེན་ཐོག་ནས་ཤོག་གུ་ཕྱི་དགོས་ཡ་འདུག་བ། འོ་དེར་ཆབ་ཆེན་ཆབ་གསང་བཏང་དུས་འོག་ལ་དྲི་མ་ལྡན་པ་བྱེད་ཀྱི་ཡོད་མ་རེད། འདི་བྱས་ན་འདི་ལ་དམིགས་པའི་འབུ་ནད་འབུ་མང་པོ་ཅིག་རང་བཞིན་གྱིས་བཤང་ལམ་དང་མཚན་མ་གཉིས་སུ་ཡར་སླེབས་ཡོང་རེད། དེ་སླེབས་དུས་འདི་གི་ནད་འབུ་དེ་ཕྱི་ལོགས་ལ་འཐབ་ནས་དེ་ནི་གཟུགས་པོ་ནང་ལ་དཔེར་ན་འབུ་དེ་ཕྱི་ལོགས་ནས་སླེབས་དུས་ཁོ་རང་གནས་བཙོག་པ་ཅིག་ནང་ནས་ཚུར་སླེབས་ཆོག་ཡིན་ན་འདི་གི་ནི་ཅིག་གི་ནད་རིགས་དེ་ཁོ་ཁྱེར་ནས་དེ་ནི་བཤང་ལམ་དང་མཚན་མ་གཉིས་ཀྱི་དེ་ནི་སྒོ་ཁ་ལ་བསྡད་ན་འདི་དང་མཉམ་དུ་རླུང་ཡར་འཛུལ་དུས་ནང་ལོགས་འཛུལ་འགྲོ་གི་རེད་བ། འོ་འདི་བྱས་ན་ང་ཚོ་གཟུགས་པོ་ལ་སྐུ་གཟུགས་ལ་གནོད་ཀྱི་ཡོད་དུས། རབ་བྱུང་ན་ནི་ཆུ་གིས་བཀྲུ་དགོས་ར། ད་ཆུ་གིས་བཀྲུས་ནས་ལམ་སང་ཡི་ཙི་རྒྱབ་ལབ་ན་ནི་དེང་སང་ཁག་པོ་ཡིན་འགྲོ་མི་ཚོ། འདི་མ་གཏོགས་གཞན་དེང་སང་གི་དེ་འདྲའི་ཌི་ཊོལ་གྱི་ཤོག་གུ་ཡོད་དེ་ངས་དེ་ཚོ་བྲིས་ཀྱི་ཕྱིས་པ་ཡིན་ན་འདི་གི་ཅིག་ཁོ་རང་ཅིག་ག་ལ་བར་ད་ཆབ་ཆེན་དང་ཆབ་གསང་བཏང་ཚར་བའི་རྗེས་ལ་འདི་གི་ཕན་ཐོགས་འདུག་བ། འོ་དེ་འདྲའི་དོན་དག་ལ་གཙང་མ་བྱེད་དགོས་རེད། དཔེར་ན་ཅིག་ཆབ་གསང་བཏང་ལམ་སང་ཁོ་རང་དེ་ཅིག་གི་བཅིངས་པ་དེ་ཚོ་མ་ཅིག་རྫོགས་ལ་མ་རྫོགས་ལ་ཡར་གོན་ཧ་མེད་འགྲོ་ཡར་གོན་ཤོར་ན། འདི་ནང་ལ་བཅིངས་འདྲེ་ཁ་བསྡད་ན་དྲི་མ་བཙོག་པ་རེད་ལ། ཨ་ནི་འདི་ལ་ནད་འབུ་རང་བཞིན་གྱིས་འཁོར་གྱི་རེད། དཔེར་ན་ང་ཚོའི་སྦྲང་རྩི་ལ། དཔེར་ན་ང་ཚོའི་སྦྲང་རྩི་ལ། ད་སྦྲང་རྩི་དང་མངར་མོ་དེ་ཚོ་ལ་སྦྲང་མ་དེ་ཚོ་ལས་ཀྱིས་འཁོར་བ་ནང་བཞིན་ཁོ་རང་མ་གི་གཉིས་དེ་ལ་ཡ། ཆབ་ཆེན་དང་ཆབ་གསང་བཏང་ས་དེ་ཡག་པོ་མ་བཀྲུས་པ་ཞིག་དྲི་མ་ཁ་བསྡད་པ་བཞག་ན་འདི་ལ་རང་བཞིན་གྱིས་ནད་འབུ་ཕྲ་མོ་དེ་འདྲས་འོ་ཅིག་འོག་ནས་ཡར་འཛུལ་ཡོང་གི་རེད། དེ་ཚོ་དེ་འཐམས་པ་ཡིན་ན་དེ་ནི་ཟ་འབྲུ་ལངས་ཡག་གི་ནད་གཞི་མང་པོ་ཅིག་ཡོང་གི་རེད་ལ། ཨ་ནི། ཨོ་དེ་འདྲ་ཡིན་དུས་ད་དེང་སང་གི་ད་ཅིག་རྫས་བཙོག་པ་མང་པོ་ཡོད་དུས་དེ་འདྲ་གི་ནད་འབུ་ཧ་ཅང་མང་པོ། དཔེར་ན་ཕྱི་ལོགས་ལ་ཡོད་པའི་འབྱུང་བ་ནང་ལོགས་ལ་འབུ་མང་པོ་ཅིག་ནད་འབུ་ཆགས་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཚོ་ཁྲིད་དེ་མ་ཡོང་བ་ལ་ཨོ་དེ་ཡག་པོ་གནང་རོགས་གནང་ཅེས་ད་རིང་དེ་འདྲ་ཅིག་ད་ཨོ་ལན་དང་པོ་དེ་ལ་དེ་འདྲ་ཅིག་འཐུས་པ་བྱས། ཨོ་དེ་འདྲ་ཅིག་ཡིན། ད་ས་བཅད་མ་སྟོང་ཙམ་གྱི་གནས་20ལ་ཡ་ད་ངོ་སྤྲོད་དང་ཨ་ནི་ད་འཕུར་མཉེད་བྱེད་སྟངས་སྤྱི་ཙམ་པ་དེ་ཡིན། ད་དེའི་རྗེས་ལ་ང་ཚོ་གི་རླུང་དང་སྦྱར་ནས། རླུང་བུམ་པ་ཅན་དང་སྦྱར་ནས་འཕུར་མཉེད་བྱེད་སྟངས་ཀྱི། ཨོ་ད་ང་རང་གི་ལུགས་ལ་ན་འདྲ། དེ་ནས་ད་གསར་གཏོད་ཀྱི་ལུགས་སོགས་ད་ངས་འདི་ན་ཞུ་ཡས་དེ་འདྲ་ཡིན་ཏེ་རྣམ་པ་ཚོ་གིས་ཨ་ནི་ཅིག་ལན་གཉིས་པ་ནང་ལ་མུ་མཐུད་ནས་གསན་རོགས་གནང་ཞུ་ཡས་ཡིན་འདུག་ཨོ་ལགས་སོ།